བདེ་བར་གཤེགས་པ་སྲས་དང་བཅས། གཅིག་པ་མཉམ་མེད་ཤཱཀྱའི་རྒྱལ་པོ། རྒྱལ་སྲས་བརྒྱད་དང་གནས་བརྟན་འཕགས་པའི་ཚོགས། མཁྱེན་བརྩེའི་བདག་ཉིད་མཆོག་རྣམས་དགོངས་སུ། ཕན་བདེའི་འབྱུང་གནས་བསྟན་པ་རིན་པོ་ཆེ། དོན་དམ་སེམས་དཔའ་འཕགས་པ་མཆོག་རྣམས། ཡང་ཡང་དགའ་བའི་རྩལ་བཞིན་ནག་པོའི་དུས། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། མཁན་སློབ་ཆོས་རྒྱལ་སྤྲུལ་པའི་སློབ་དཔོན་དང་། བཀའ་གཏེར་རིག་འཛིན་བརྒྱུད་པ་ཡི་དང་། མ་མགོན་གཟའ་རྡོར་རྒྱུད་གསུམ་དྲེགས་པའི་ཚོགས། སྔ་འགྱུར་རྩ་གསུམ་ལྷ་ཚོགས་དགོངས་སུ། ཐུབ་བསྟན་མདོ་དང་སྔགས་ཀྱི་ཚུལ་མཐའ་དག། གངས་ཅན་ལྗོངས་སུ་བརྩེ་བས་དྲངས་གྱུར། ཆེས་ཆེར་སྤེལ་བའི་རྡོ་རྗེ་དང་པོ་ནི། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། ཕྱོགས་དུས་རྒྱལ་བའི་སྐུ་གསུང་ཐུགས་རྡོ་རྗེ། རིགས་གསུམ་སེམས་དཔའི་སྒྱུ་འཕྲུལ་རོལ་མོ། གངས་ཅན་ཕན་བདེའི་ཉི་མ་གསལ་བར་མཛད། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། རྒྱལ་དང་རྒྱལ་སྲས་འཕགས་པ་ཆེན་པོའི་ཚོགས། བསམ་བཞིན་སྤྲུལ་པའི་ཟློས་གར་23། དྲི་མེད་རྒྱལ་བསྟན་ནོར་བུའི་རྒྱལ་མཚན་བསྒྲེངས། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། ཐུན་མོང་ཐུན་མིན་གཞུང་ཀུན་རང་དབང་གིས། མ་ནོར་བསྒྱུར་ཞུས་གཏན་ལ་ཕབ་པ། གངས་ལྗོངས་སྣང་བའི་སྒོ་ཆེན་ཐོག་མར་གསལ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། དཀར་གཙང་བདུད་རྩིའི་མདོ་དང་སྔགས་ཀྱི་ཚུལ། ཉམས་སུ་ལེན་ལ་གཞན་དྲིང་མི་འཇོག། བཀའ་དང་དགོངས་པ་འགྲེལ་བའི་གཞུང་ཀུན་རྫོགས། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། བསྟན་སྲུང་བཀའ་ཡི་རྒྱ་མཚོ་ཆེན་པོ་ལ། ཟབ་མོའི་ཆོས་གཏེར་ནོར་བུས་མངོན་པར། མདོ་དང་སྔགས་ཀྱི་ལམ་བཟང་ཟུང་དུ་འབྲེལ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། མེ་བཟུང་ཟ་ཧོར་མཁན་པོའི་སྤྱོད་པ་དང་། མཚུངས་མེད་དཔལ་ལྡན་ཀླུ་ཡི་ལྟ་བ། ཟུང་འབྲེལ་བརྒྱུད་པའི་བཀའ་སྲོལ་ས་སྐྱའི་དང་། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། ཟབ་མོའི་ནང་རྒྱུད་སྡེ་གསུམ་དགོངས་པའི་བཅུད། ཐུན་མིན་མན་ངག་གསང་བའི་ལམ་མཆོག། འཇའ་ལུས་ཆོས་སྐུར་གཤེགས་པའི་ངོ་མཚར་འབར། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། རབ་འབྱམས་ཞི་ཁྲོའི་ཁྱབ་བདག་སྒྲུབ་སྡེ་བརྒྱད། བཀའ་བབས་རིག་འཛིན་སོ་སོའི་དགོངས་བཅུད། ཀུན་འདུས་པདྨའི་བཀའ་ཟུར་གཅིག་ཏུ་གྱུར། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། རྒྱུ་དང་འབྲས་བུའི་གསང་སྔགས་ཐེག་པ་ཆེ། ཚང་ལ་མ་ནོར་རིག་འཛིན་བརྒྱུད་པའི། དགྲ་བགེགས་ཞལ་གྱི་གྲུ་ལམ་ཐོག་ལེ་བ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། རྡོ་རྗེ་འཆང་གི་དགོངས་དོན་བདུད་རྩིའི་བཅུད། མཁས་གྲུབ་བྱེ་བའི་ཞལ་ནས་ཉན་འདོད། རྟོག་གེ་ངན་པའི་རང་བཟོས་མ་བསླད་པ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། གསེར་ཞུན་ནོར་བུས་སྤྲས་པའི་ཡོངས་ཀྱི་རྒྱལ། མི་འགུགས་དབྱིངས་ཀྱི་མཁའ་འགྲོའི་ཐུགས་མཛོད། བརྩེ་བའི་རྗེས་འཇུག་བསྐལ་པ་ཁོ་ནར་བཀྲམ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། ངོ་བོ་ཀ་ནས་དག་པའི་ཡེ་ཤེས་ལ། རང་བཞིན་ལྷུན་གྱིས་གྲུབ་པའི་གདངས་ཤར། ལུང་སྒོམ་སེམས་ལས་འདས་པའི་རྫོགས་པ་ཆེ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། ཡུལ་མེད་སོ་རར་ཞེན་པའི་དམིགས་གཏད་ཞིག། མཐར་འཛིན་ལྟ་བའི་འཛིན་སྟངས་དྲུངས་ནས། གཞི་ལམ་འབྲས་བུའི་སྣང་སྟོང་ཟུང་དུ་འཇུག། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། དུས་གསུམ་རྒྱལ་བའི་དགོངས་པ་མཐར་ཐུག་དོན། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ། རིག་སྟོང་མི་ཤིགས་རྡོ་རྗེའི་གྲུབ་པའི་མཐའ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། མང་དུ་ཐོས་པ་རླུང་གི་སྤྲིན་འཁྲིགས་བཞིན། ཕ་རོལ་རྒོལ་འཇོམས་རིགས་པའི་རླུང་ཕྲེང་། མན་ངག་གནད་ཀྱི་བདུད་རྩི་སྙིང་ལ་སིམ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། མི་བཟུང་ཨ་ཏི་ཡོ་གའི་གསེང་ལམ་ནས། མ་ལུས་རྒྱལ་བ་ཀུན་གྱི་ཡེ་ཤེས། ཁྱབ་བདག་འཇམ་དཔལ་རྡོ་རྗེར་རབ་བགྲོད་པ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། ཡང་དག་ཚད་མ་གསུམ་གྱི་ང་རོ་ཡིས། རྟག་མེད་རི་དྭགས་ཚོགས་རྣམས་དྲངས་མཛད། ཐེག་མཆོག་སེང་གེའི་སྒྲ་དབྱངས་ས་གསུམ་ཁྱབ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། རྒྱལ་བསྟན་ཡོངས་སུ་རྫོགས་པའི་གོས་བཟང་རྩེར། འོད་གསལ་རྡོ་རྗེའི་སྙིང་པོའི་ཏོག་གིས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་མཐོ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། བདག་སོགས་དེང་ནས་འགྲོ་བ་ཇི་སྲིད་དུ། རྟེན་དང་བརྟེན་པའི་སྙིང་པོ་ཡོངས་རྫོགས། མཁའ་ཁྱབ་ཞིང་དུ་འཛིན་སྐྱོང་སྤེལ་བ་ཡི། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། མདོར་ན་མཁས་བཙུན་གྲུབ་པའི་རྣམ་ཐར་གྱིས། རྒྱལ་བསྟན་སྤེལ་བའི་འཕྲིན་ལས་མཁའ་ཁྱབ། བསྟན་འཛིན་དམ་པས་ས་སྟེང་ཡོངས་གང་ནས། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། དཔལ་ལྡན་བླ་མའི་སྐུ་ཚེ་རབ་བརྟན་ཅིང་། བསྟན་པའི་སྦྱིན་བདག་མངའ་ཐང་དར་བ། ཆོས་སྲིད་མི་ནུབ་ནོར་བུའི་རྒྱལ་མཚན། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག། ན་མོ། ཕྱོགས་བཅུའི་བདེ་བར་གཤེགས་པ་སྲས་དང་བཅས། ཆེ་བ་མཉམ་མེད་ཤཱཀྱའི་རྒྱལ་པོ། རྒྱལ་སྲས་བརྒྱད་དང་གནས་བརྟན་འཕགས་པའི་ཚོགས། མཁྱེན་བརྩེའི་བདག་ཉིད་མཆོག་རྣམས་དགོངས་སུ། ཕན་བདེའི་འབྱུང་གནས་བསྟན་པ་རིན་པོ་ཆེ། དོན་དམ་སེམས་དཔའ་འཕགས་པ་མཆོག་རྣམས། ཡང་ཡང་དགའ་བའི་རྩལ་བཞིན་ནག་པོའི་དུས། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། མཁན་སློབ་ཆོས་རྒྱལ་སྤྲུལ་པའི་སློབ་དཔོན་དང་། བཀའ་གཏེར་རིག་འཛིན་བརྒྱུད་པ་ཡི་དང་། མ་མགོན་གཟའ་རྡོར་རྒྱུ་གསུམ་དྲེགས་པའི་ཚོགས། སྔ་འགྱུར་རྩ་གསུམ་ལྷ་ཚོགས་དགོངས་སུ། ཐུབ་བསྟན་མདོ་དང་སྔགས་ཀྱི་ཚུལ་མཐའ་དག། གངས་ཅན་ལྗོངས་སུ་བརྩེ་བས་དྲངས་གྱུར། ཆེས་ཆེར་སྤེལ་བའི་རྡོ་རྗེ་དང་པོ་ནས། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། ཕྱོགས་དུས་རྒྱལ་བའི་སྐུ་གསུང་ཐུགས་རྡོ་རྗེ། རིགས་གསུམ་སེམས་དཔའི་སྒྱུ་འཕྲུལ་རོལ་མོ། གངས་ཅན་ཕན་བདེའི་ཉི་མ་གསལ་བར་མཛད། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། རྒྱལ་དང་རྒྱལ་སྲས་འཕགས་པ་ཆེན་པོའི་ཚོགས། བསམ་བཞིན་སྤྲུལ་པའི་ཟློས་གར་23། དྲི་མེད་རྒྱལ་བསྟན་ནོར་བུའི་རྒྱལ་མཚན་བསྒྲེངས། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། ཐུན་མོང་ཐུན་མིན་གཞུང་ཀུན་རང་དབང་གི། མ་ནོར་བསྒྱུར་ཞུས་གཏན་ལ་ཕབ་པ། གངས་ལྗོངས་སྣང་བའི་སྒོ་ཆེན་ཐོག་མར་གསལ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། དཀར་གཙང་བདུད་རྩིའི་མདོ་དང་སྔགས་ཀྱི་ཚུལ། ཉམས་སུ་ལེན་ལ་གཞན་དྲིང་མི་འཇོག། བཀའ་དང་དགོངས་པ་འགྲེལ་བའི་གཞུང་ཀུན་རྫོགས། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། བསྟན་སྲུང་བཀའ་ཡི་རྒྱ་མཚོ་ཆེན་པོ་ལ། ཟབ་མོའི་ཆོས་གཏེར་ནོར་བུས་མངོན་པར། མདོ་དང་སྔགས་ཀྱི་ལམ་བཟང་ཟུང་དུ་འབྲེལ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། མེ་བཟུང་ཟ་ཧོར་མཁན་པོའི་སྤྱོད་པ་དང་། མཚུངས་མེད་དཔལ་ལྡན་ཀླུ་ཡི་ལྟ་བ། ཟུང་འབྲེལ་བརྒྱུད་པའི་བཀའ་སྲོལ་ས་བརྒྱད་དང་། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། ཟབ་མོའི་རྣལ་འབྱོར་སྡེ་གསུམ་དགོངས་པའི་བཅུད། ཐུན་མིན་མན་ངག་གསང་བའི་ལམ་མཆོག། འཇའ་ལུས་ཆོས་སྐུར་གཤེགས་པའི་ངོ་མཚར་འབར། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། རབ་འབྱམས་ཞི་ཁྲོའི་ཁྱབ་བདག་སྒྲུབ་སྡེ་བརྒྱད། བཀའ་བབས་རིག་འཛིན་སོ་སོའི་དགོངས་བཅུད། ཀུན་འདུས་པདྨའི་བཀའ་ཟུར་གཅིག་ཏུ་གྱུར། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། རྒྱུ་དང་འབྲས་བུ་གསང་སྔགས་ཐེག་པ་ཆེ། ཚང་ལ་མ་ནོར་རིག་འཛིན་བརྒྱུད་པའི། ཌཱ་ཀི་ཞལ་གྱི་གྲོལ་ལམ་ཐོག་ལེ་བ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། རྡོ་རྗེ་འཆང་གི་དགོངས་དོན་བདུད་རྩིའི་བཅུད། མཁས་གྲུབ་བྱེ་བའི་ཞལ་ནས་སྙན་དུ། རྟོག་གེ་ངན་པའི་རང་བཟོས་མ་བསླད་པ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། གསེར་ཞུན་ནོར་བུས་སྤྲས་པའི་ཡོངས་ཀྱི་རྒྱལ། མི་འགུགས་དབྱིངས་ཀྱི་མཁའ་འགྲོའི་ཐུགས་མཛོད། བརྩེ་བའི་རྗེས་འཇུག་བསྐལ་པ་ཁོ་ནར་དྲངས། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། ངོ་བོ་ཀ་ནས་དག་པའི་ཡེ་ཤེས་ལ། རང་བཞིན་ལྷུན་གྱིས་གྲུབ་པའི་གདངས་ཤར། ལུང་སྒོམ་སེམས་ལས་འདས་པའི་རྫོགས་པ་ཆེ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། ཡོད་མེད་སོ་རར་ཞེན་པའི་དམིགས་གཏད་ཞིག། མཐར་འཛིན་ལྟ་བའི་འཛིན་སྟངས་དྲུངས་ནས། གཞི་ལམ་འབྲས་བུ་སྣང་སྟོང་ཟུང་དུ་འཇུག། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། དུས་གསུམ་རྒྱལ་བའི་དགོངས་པ་མཐར་ཐུག་དོན། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། རིག་སྟོང་མི་ཤིགས་རྡོ་རྗེ་གྲུབ་པའི་མཐའ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། མང་དུ་ཐོས་པ་རླུང་གི་སྤྲིན་འཁྲིགས་བཞིན། ཕ་རོལ་རྒོལ་འཇོམས་རིགས་པའི་རླུང་རྟ། མན་ངག་གནད་ཀྱི་བདུད་རྩི་སྙིང་ལ་སིམ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། ངན་སོང་ལྔ་བདོ་གཡོ་བའི་སེང་ལམ་ནས། མ་ལུས་རྒྱལ་བ་ཀུན་གྱི་ཡེ་ཤེས། ཁྱབ་བདག་འཇམ་དཔལ་རྡོ་རྗེར་རབ་བགྲོད་པ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། ཡང་དག་ཚད་མ་གསུམ་གྱི་ང་རོ་ཡིས། རྟག་མི་རི་དྭགས་ཚོགས་རྣམས་དྲངས་མཛད། ཐེག་མཆོག་སེང་གེའི་སྒྲ་དབྱངས་ས་གསུམ་ཁྱབ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། རྒྱལ་བསྟན་ཡོངས་སུ་རྫོགས་པའི་གོས་བཟང་རྩེར། འོད་གསལ་རྡོ་རྗེ་སྙིང་པོའི་ཏོག་གིས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་མཐོ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། བདག་སོགས་དེང་ནས་འགྲོ་བ་ཇི་སྲིད་དུ། རྟེན་དང་བརྟེན་པའི་སྙིང་པོ་ཡོངས་རྫོགས། མཁའ་ཁྱབ་ཞིང་དུ་འཛིན་སྐྱོང་སྤེལ་བ་ཡི། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། མདོར་ན་མཁས་བཙུན་གྲུབ་པའི་རྣམ་ཐར་གྱིས། རྒྱལ་བསྟན་སྤེལ་བའི་འཕྲིན་ལས་མཁའ་ཁྱབ། བསྟན་འཛིན་དམ་པས་ས་སྟེང་ཡོངས་གང་ནས། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར། དཔལ་ལྡན་བླ་མའི་སྐུ་ཚེ་རབ་བརྟན་ཅིང་། བསྟན་པའི་སྦྱིན་བདག་མངའ་ཐང་དར་བ། ཆོས་སྲིད་མི་ནུབ་ནོར་བུའི་རྒྱལ་མཚན། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག།